ཕྱི་ཟླ་7་པའི་ཚེས་19་ཉིན་ཨ་མི་རི་ཀའི་གཞུང་གིས་རྒྱ་ནག་རྒྱལ་ཁབ་བདེ་འཇགས་ལྷན་ཁང་དང་མཉམ་ལས་བྱེད་མཁན་རྒྱ་ནག་གི་མི་སེར་རྒྱ་རིགས་བཞི་ལ་ཨ་རིའི་ནང་བརྡ་འཕྲིན་གྱི་འབྲེལ་ལམ་བརྒྱུད་ནས་ཨ་རིའི་གཞུང་དང་ཚོང་ལས། ཤེས་ཡོན། བདེ་སྲུང་། འཕྲོད་བསྟེན། སྐྱེ་ལྡན་སྨན་སྦྱོར། མཁའ་ལམ་འགྲུལ་བཞུད་དང་མཐོ་ཐོག་སྐད་འཕྲིན་བཅས་ཀྱི་དྲ་རྒྱའི་ནང་སིམ་འཛུལ་བྱས་ཏེ། རྒྱ་རིགས་བཞི་པོ་དེ་དག་ནས་ཨ་རིའི་རྒྱལ་ཁབ་ཀྱི་གསང་བ་དང་ཤེས་རྟོགས་རྐུ་འཁྱེར་བྱེད་བཞིན་པའི་ཉེས་འཛུགས་ཁྲིམས་གཏུག་བྱས་ཡོད་པ་དང་། ད་བར་རྐུ་འཁྱེར་བྱས་པའི་གསང་བ་དེ་ཚོས་རྒྱ་ནག་གི་ཚོང་ལས་དང་ཁེ་ལས་ཁང་ལ་དཔལ་འབྱོར་གྱི་ཁེ་ཕན་ཆེན་པོ་འབྱུང་ངེས་ཡིན་པ་གསུངས་འདུག། གནད་དོན་འདི་དང་འབྲེལ་ནས་ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀིན་ལགས་ནས། རྒྱ་ནག་གཞུང་གིས་སེམས་ཁུར་མེད་པའི་གློག་འཕྲིན་བརྒྱུད་སིམ་འཛུལ་དང་སོ་ཉུལ་གྱི་ལས་གཞི་དེས་རྒྱལ་ཁབ་ཀྱི་བདེ་འཇགས་དང་དཔལ་འབྱོར་གཉིས་ཀར་ཉེན་ཁ་ཤུགས་ཆེ་བཟོ་གི་ཡོད་སྟབས། ཨ་རི་དང་རྒྱལ་ཁབ་གཞན་ཚང་མས་ཐུན་མོང་གིས་རྒྱ་ནག་གི་བྱ་སྤྱོད་དེ་ཚོར་འགན་འཁྲི་འཁྱེར་དགོས་པ་སྐྱོན་བརྗོད་གནང་འདུག། དེ་ཡང་ད་རེས་རྒྱ་ནག་གིས་བརྡ་འཕྲིན་བརྒྱུད་རྒྱལ་ཁབ་གཞན་གྱི་ནང་སོ་ཉུལ་དང་དྲ་ཐོག་འཇབ་རྒོལ་གྱི་ལས་གཞི་སྤེལ་གྱི་ཡོད་པ་དེ་ཚོར་ཨ་རི་ཙམ་མ་ཡིན་པར་ཡུ་རོབ་མཐུན་ཚོགས་དང་དབྱིན་ཡུལ། ཨོ་སི་ཁྲེ་ལི་ཡ། ནིའུ་ཛི་ལན། ཉི་ཧོང་དང་ཁེ་ན་ཌ་བཅས་ནས་ཀྱང་སྐྱོན་བརྗོད་བྱས་ཡོད་པ་རེད་འདུག། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འཇར་མན་ཡན་ལག་གི་འགན་འཛིན་སྐུ་ཞབས་ཁའི་མུ་ལ་ལགས་ཀྱིས། Such a Chinese government organized hacking into networks, into commercial interest. རྒྱ་ནག་གཞུང་གིས་བརྡ་འཕྲིན་གྱི་སོ་ཉུལ་དང་འབྲེལ་ནས་ལས་གཞི་དེ་ཚོ་ནི་གཞི་རྩའི་གསར་པ་དེ་འདྲ་གང་ཡང་མ་ཡིན་པ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཀྱི་འདུག། ཁོང་གིས་འདས་པའི་ལོ་10་སྔོན་ཙམ་ནས་རྒྱ་ནག་གིས་སོ་ཉུལ་ལས་གཞི་དེ་ཚོ་སྤེལ་བཞིན་ཡོད་པ་དང་། ད་ལྟའི་ཆར་ལས་གཞི་དེ་ཚོ་དེ་སྔ་ནས་དཀའ་རྙོག་ཅན་དང་། ཚོང་ལས་སྡེ་ཁག་གི་གསང་བའི་ཡིག་ཆ་སོགས་ལ་དམིགས་ཀྱི་ཡོད་པ་དང་། ཡང་ཕྱོགས་གཞན་ཞིག་ནས་ལས་གཞི་དེ་ཚོ་ཆབ་སྲིད་ཀྱི་གནད་དོན་དང་འབྲེལ་བ་ཆེན་པོ་ཆགས་ཀྱི་ཡོད་པ་ནི། རྒྱ་ནག་གཞུང་གིས་དྲ་རྒྱའི་གནས་ཚུལ་སོ་ལྟ་དང་རྐུ་འཁྱེར་བྱེད་མཁན་གྱི་ཚན་པས་བོད་མི་དང་ཡུ་གུར། རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་ལས་འགུལ་བ་ཚོར་དམིགས་ཏེ་དྲ་ཐོག་འཇབ་རྒོལ་བྱེད་ཀྱི་ཡོད་པ་ནི་ཉེན་ཁ་རང་བཞིན་ཞིག་ཡིན་པ་གསུངས་སོང་། འོན་ཀྱང་ད་རེས་ཨ་རི་དང་ནེ་ཊོ་ཞེས་བྱང་ཨེ་ཊ་ལན་ཊིག་ཆིངས་དོན་སྒྲིག་འཛུགས་ནས་ཡོངས་གྲགས་སུ་རྒྱ་ནག་གི་བརྡ་འཕྲིན་སོ་ཉུལ་ལས་གཞི་ལ་སྐྱོན་བརྗོད་བྱས་པ་དེ་ནི་བཟང་ཕྱོགས་ཀྱི་རྣམ་པ་ཞིག་ཡིན་པ་དང་། ཡུ་རོབ་མཐུན་ཚོགས་ཀྱི་རྒྱལ་ཁབ་ཁག་ཅིག་ནས་དེ་སྔོན་རྒྱ་ནག་གི་ཏར་འཕྲིན་ཚོང་ལས་སྡེ་ཚན་དཔེར་ན་ཧུ་ཝེ་བཟོ་ལས་ཁང་དང་འབྲེལ་བའི་ཚོང་འབྲེལ་ལས་གཞི་ཕྱིར་འཐེན་བྱས་ཡོད་པ་ནི། རྒྱ་ནག་གཞུང་དེ་ཉེན་ཁ་ཅན་ཞིག་ལ་གཟིགས་ཏེ་ཐག་གཅོད་དེ་བྱས་ཡིན་པ་མ་ཟད། བརྡ་འཕྲིན་སོ་ཉུལ་ནི་རྒྱ་ནག་གཞུང་ལ་སླར་ཡང་ཆབ་སྲིད་ཀྱི་གནད་དོན་ཐོག་ཧམ་འཛུལ་བྱ་རྒྱུའི་ལམ་ཁ་ཞིག་ཆགས་ཀྱི་ཡོད་སྟབས། ཚང་མས་གང་གཟབ་བྱེད་དགོས་ཀྱི་རེད་ཅེས་གསུངས་སོང་། གཞི་རྩའི་རྒྱ་ནག་གཞུང་གིས་བཙན་བྱོལ་བོད་མིའི་གཅིག་སྒྲིལ་རྩ་མེད་བཟོ་ཐབས་སུ་བོད་མིའི་སྤྱི་ཚོགས་ནང་སིམ་འཛུལ་བྱེད་པ་པོ་སོ་པ་སོགས་བཏང་སྟེ་དབྱེན་སྦྱོར་གཏོར་བཤིག་རྒྱག་གི་ཡོད་པ་དང་། ཕྱི་ལོ་2020་ལོར་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ཉེན་རྟོག་སྐོར་ཇག་པ་པད་མ་དར་རྒྱས་ངག་དབང་ཞེས་པ་བོད་པ་ཡིན་པ་ཟེར་མཁན་ཞིག་གིས་རྒྱ་ནག་གཞུང་ཚབ་ཁག་དང་འབྲེལ་བ་ཡོད་པ་ཤེས་རྟོགས་རྗེས་སུ། ཁོང་རྒྱ་ནག་གི་གསང་ཉུལ་དོགས་གཞིའི་འོག་འཛིན་བཟུང་བྱས་པའི་གནས་ཚུལ་ཐོན་ཡོད། བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན།